So good morning, welcome back to my channel. ད་ལྟ་ང་མན་པཊ་ནས་ཨམ་བི་ཀོ་ལ་འཁྱམ་འཁྱམ་འགྲོ་ཡིན་ར། ཨ་ནི་ང་ཚོ་ཡོ་ཀི་ལོ་མི་ཊར་40་50་འགྲོ་བྱེད་ར། ཡ་གི་ལ་མེན་རྡོག་རྡོག་ཡོ། དའི་གོལ་ག་པ་ཟ་འགྲོ་ད། དའི་གོལ་ག་པ་དཔེ་ཞིམ་པོ་རེད་ཡོ། དང་པོ་ཉིད་ལ་ཡོ་ང་ཚོ་ཧེལ་མེཊ་དགོས་དོ། སྦག་སྦག་དེ་བཞག་ཞིག་ཡོད། ད་ང་རང་ཉིད་ལ་ཧེལ་མེཊ་ཡོད་མ་རེད་ད། ཧེལ་མེཊ་གཡར་ཆོག་པད་མ་ཚེ་རིང་ཚང་གཡར་བ་བསམ་སོང་། ད་ང་ཚོ་ཨ་མ་འུ་ཚོ་དེར་ལས་ཀ་བྱེད་དགོས་རེད། ཨོལ་ཨེཇ་ཧོམ་ལ་ཨ་མ་འུ་ཚོ་སྨན་སྤྲད་འོ་ར། ཨ་མ་སྨན་ཁ་ཅིག་ལས་ཀ་འགྲོ་རེད། ཨ་ནི་ཡང་ང་ཚོ་མན་པཊ་ལ་ཡོ་ཨོལ་ཨེཇ་ཧོམ་ཨེ་འདྲ་རེ་བརྗོད་རེད། འདི་སྲིད་དོ་ང་ཚོ་འདི་དོ་ཨོལ་ཨེཇ་ཧོམ། གཙང་མ་གཙང་མ་རེད་ད། ད་ག་འདྲ་གཙང་མ་འདུག་ཨོ་ཡ་དེ་ཡ་སུ་ཁང་ག་འདྲ་གཙང་མ་འདུག Hello guys. ཀི་ལོ་མི་ཊར་48། Oh my god, ཀི་ལོ་མི་ཊར་48་མན་པཊ་ཊུ་ཨམ་བི་ཀ་པུར། ལི་ཆེ་མེན་རྡོག་རྡོག་ག་རེ་ཟ་ག་ལེ་རེད། དའི་གོལ་ག་པ། ཉ་ལི་ལེ་རི་ཀོར་ཏོར་རེད་ཡ། གའིས་དགོན་པ་ནས་ཕྱིན་ནས་ཡ་མ་ན་ལི་བར་ཀི་ལོ་མི་ཊར་48། Only for KFC. Three གོལ་ག་པ། དའི་གོལ་ག་པ་ཆེད་དུ། Oh my goodness. འཇམ་པའི་གཟིགས་ལང་གི་འདུག་ལ་ཡིན་ད་དེང་སང་རོ་མིང་ཇེམས། དངོས་གནས་བར་དཔེ་སྐྱིད་པོ་བྱུང་། ལམ་ཁ་དཔེ་ཡག་པོ་འདུག་ཡོ། མན་པཊ་ནས་ཨམ་བི་ཀ་བར་ལམ་ཁ་ཨེ་འདྲ་ཡག་པོ་འདུག་ཨ་མི་འོ་ཡ་ཚོད་པ་ཚ་པོ་འདུག Finally ད་འདིར་ད་ཚོ་ moment of truth. འདི་ཟ་ག་ལེར་ད་ཚོ་དཀའ་ལས་རྒྱག་ཀི་ལོ་མི་ཊར་45་ཡོ། 45་ཚོ་དཔེ་འགྲོ་ནས་ཆེ་ད་ཀུ་ཅི་སམ་དཀའ་ལས་རྒྱག་མི་ནོ་བར་ཧང་སང་། འདི་ཕའི་ནལ་ལི་འདི་ཟ་ག་ལེར་ད། ཞིམ་ཡོ་འདུག་མི་འདུག་ཁོ་ནོ་གང་ད་ཁ་ཅིག་ཐེ་གི་འདུག་ཡང་། དའི་གོལ་ག་པ། ཨམ་བི་ཀ་བོ་ན་ཡོད་ན་མེད་ན། ང་རང་གཉིས་ཆ་གི་རེ་རེ་རེ་ལྔ་ཡིན་པ། དེ་ད་ད། ཨ་མ་མ་མ་ཞིམ་ཡོ་ཧ་ལ། བཟང་པ། ཁྱོད་རང་ཟ་དང་པོ། ག་འདྲ་འདུག་ག་འདྲ་འདུག་ཧང་སང་ཡ་རེད་བྱུང་ནོ་དཔེ་ཞིམ་པོ། Oh my goodness. ཧང་སང་ཡ་རེད་འདུག་ར། གའིས་ད་ད་ལྟ་ང་ཚོ་སོ་སོ་འདོད་པ་ཡོད་རྒྱུ་ཞེས་སོང་པ་ནི་འདི་ག་དའི་པུ་རི་ནི་ཟ་ཚར་ཡོད་རོ། ཨ་ནི་ད་ང་ཚོ་བསམ་བློ་ན་འདི་ཡོད་ཀི། iPhone16 Pro Max ཅིག་ད་བཞག་ན་བསམ་སོང་། Very excited ཡ། འོ་ན་འོ་ར། ད་ཡ་རོ་བེ་ཤ་ཡི་ཉོ་འོ་དོ་ཉོ་མི་འདུག་ད་ད་འོ་ར་ག་ཚོད་ཟེར་ཤོག་གོང་ཚད་དུ་འདུག་ཡ། གའིས་ཨའི་ཕོན་ཉོ་ཡ་འདུག iPhone16 Pro Max ཡོ། རང་ཚོ་ཚང་མ་མུ་མཐུད་ནས་ཟེར་རོགས་གྱིས། ང་ཚོ་ཨམ་བི་ཀོ་ལ་རི་ལ་ཡན་སི་ག་ཅིག་ཌི་ཇི་ཊལ་གཅིག་མ་ཞིག་མི་འདུག་ཨ་འདྲ་ཚོ་དེ་ལ་འགྲོ་བྱས་ཀྱ་ཡ་རོ། ཨའི་ཕོན་ག་ཅིག་འདུག་13mm body. Camera कितना का अभी, कौन सा आ रहा है? 48 है। 48, 12, 12. My God. यार, thin bezel जो है, इस तबला, तबला छाओ छाई क्यों देखो? कितना चेंजेस आया होगा, मतलब, 15 और इसमें? माइनर फर्क है, ज़्यादा फर्क है। कैसे टाइप का? एप्पल इंटेलिजेंस के लिए इसको किया गया है, मतलब जो इसका हार्डवेयर क्वालिटी वो भी है, ये भी है। इसमें आपका एक्शन बटन मिल जा रहा है आपको। ओके, ओके, हाँ। जैसे इंस्टेंट आपको अगर फोटोग्राफी करनी हो, ये जस्ट आपने वन क्लिक किया, ये आपका कैमरा ऑन हो गया। बस सॉफ्ट टच पे, बस इस पे आप कस्टमाइज कर सकते हैं, colour, various filter लगा सकते हैं, जूमिंग कर सकते हैं। मैं जूम पे गया, ये जूम। ये वाला है ना, इसको क्या बोलते हैं? Action. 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 Action button नहीं, camera control. Camera control. तो कैमरा कंट्रोल दो, दी दियल रिश। 16 प्रो है ना ये वाला? Yes. 16 pro camera control दे रिश। और देने दी जन शेयर दे। जूम थे। Then सब सॉफ्टवेयर पे बैक होगा, एंटर होगा। གའིས་ད་དུང་ད་དེ་ང་ཚོ་ཨའི་ཕོན་ལྟ་ག་སླེབས་ཡོད་16 Pro Max། ང་ཚོ་མན་པཊ་མི་མང་ཤོས་ཡོད་ཨའི་ཕོན་རང་ཚོ་ཉོ་ཉོ་བྱུང་ན་ཡོད་ཨམ་བི་ཀོ་ལ་བི་ཨའི་ཕོན་ར་ཡི་དེ་ཡོད། 16 Pro Max दे दो। 16 Pro Max, 16 Pro. འདི་སྙིང་རྗེ་མོ་འདི་ཡོད། འདི་ཞིག་ཡོད། འདི་དང་ཊའི་ཊེ་ནི་ཡམ་རེད་དང་ཊའི་ཊེ་ནི་ཡམ་རེད། འདི་སྙིང་རྗེ་མོ་ཀ་ལར། ये कलर बहुत सुंदर है ना? Natural titanium. Natural titanium. འདི་ང་གནང་རོགས་ཟེར། འདི་ད་ག་ཉོས་ཉོས་མི་འདུག་ངས་རྗེས་ལ་རང་ཚོ་ལ་འགྲེལ་བཤད་རྒྱག་ཆོག་པ་བྱེད། རང་ཚོ་རྗེས་ལ་སྟོན་འོང་ར། ང་སྙིང་རྗེ་ཤོས་དུ་འདུག་ལག་པ་ལ་རྡེའུ་བེར། རོ་མིན་ཇེམ་སི་གི་པར་འདི་ན་ཡོད་རེད་ད། ཨོ་ཁེ། ཨ་ནི་མགྱོགས་པོ་ཉོས་ཤོག་ར་ད། གསུམ། གའི་སི་ད་ང་ཉོས་ཉོས་མེད་ར། འདི་རང་ཚོ་གི་རུམ་ནང་ལ་ཧ་གོ་རེད་ཡོ། ངེད་ཀྱི་ད་ཡོད་མི་སི་ཊི་རི་ག་ལ་བཞག་བཞག་ཡིན་ད་འདི་སྐད་ཆ་འདི་ཡོ། ཨ་རེ་བྷའི་སྐུ་པུ་ར་ཡོ། ཨེ་འདྲའི་མཁྲེགས་པོ་ཞིག་རྡོ་འགྲོ་ཡོ། ཀུ་ཅུ་སུ་ཅེག་བཏང་ཡིན། ཨོལ་མོ་སི་ཀི་ལོ་མི་ཊར་45ཕར་བཏང་ཡོད་རོ། ཨ་ནི་ཀི་ལོ་མི་ཊར་28ཚུར་བཏང་ཡོད་རོ། ཨ་ནི་ཤི་ཉ་ཡིན་དེ། ག་ན་ཇུས་དང་ནེ་ཅུ་རལ། ན་ཝ་ན་གར། ན་ཝ་ན་གར་རེད་ད། ག་ན་ཇུས་དང་པུ་དི་ན་डाल के ना, पुदीना। पुदीना डाल के। དེ་བ་ལ་སྒང་དེ་བ་ལ་སྙིང་རྗེ་མར་ཀེཊ་ཆུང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 ་ཡོད་རེད་ད། འགྲོ་མི་ཤེས་ན་སྙིང་རྗེ། དེ་དེ་བ་མི་དེ་ཚོ་མང་ཆེ་བ་འགྲོ་ག་འདྲས་རེད་པ། ང་ཚོ་ཨེ་འདྲ་ལ་ཡོད། ཁ་བ་ར་ཉི་མ་ཉི་མ་རྨོ་མོ་སྤོ་སྤོ་དེ་ཚོ་ཡོད་བྱེད་སྟངས་ཅིག་འོ་དེ་ཡོད་ད་ལྟ་མི་འགྱུར་བ་འགྲོ་ཡོད་མ་རེད་ད། ལོ་20་30འགྲོ་ས་དང་། ང་ཚོ་ན་ཝ་ན་གར་སའིཌ་ལ་ལྟ་དང་དེ་ཇུས་སོས་པ་སོས་པ་བཏུང་ཡོད་དེ། དེ་ཤིང་སྡོང་རང་ཤིང་། མི་འདུག་རྣམ་པ་ཚོ་ད་ང་དེ་ནང་ལ་སླེབས་ནས་ཡོད། ཨོལ་མོ་སི་ལའིཀ་ཉི་མ་20འགྲོ་གི་རེད་ཡོ། ད་ང་ཟླ་བ་གཅིག་ག་གུང་སེང་ཡོད་ར། ཨ་ནི་ད་ཉི་མ་10མ་ལྷག་མི་འདུག་ཡོ། ཡིན་ནའི་ཡང་ཚོ་ནང་ལ་རྟག་པར་ཡོ་ཁ་ལག་ཞིམ་པོ་ཞིམ་པོ་ཨ་ནི་བཟོས་ཡོད་འདུག་ར། ཨ་ནི་ད་ལྟ་ང་ཚོའི་ནང་ལ་ག་རེ་བཟོས་ཤག་ངས་རང་ཚོ་སྟོན་འོ་ར། ཨ་ནི་ཡུ་ཊུབ་པར་གི་ཅིག་ལའིབ་ནང་ཏོག་ཙམ་སྟོན་ཡོད་གལ་ཆེན་པོ་ར་ཡ། འོ་ཅིག་ག་རེ་བཟོས་ཤག་འོ་དེ་སྟོན་རང་ཚོ་སྟོན་འོ་ར། गाजर का हलवा བཟོས་ཤག་ཨོ་ད་ད། गाजर का हलवा དེ་ཚོ་སྟོན་ད་ང་ཚོ་དེ། རྒྱན་དྲུག་གང་ཚ། ཚང་མ་དེ་गाजर का हलवा ཟེར་ན་ད་ཡིན་ད་ཡིན། བལྟས་ད་ད་गाजर का हलवा། ལ་སྟག་པའི་བུ་མོ་གི་བཟོ་མཁན་སུ་རེད། བཟོ་མཁན་སུ་རེད། ཆོས་འཛོམས་ལགས། ཟངས་དཀར་ནས་རེད། བི་ཌིའོ་ཛུམ་བྱེད་འདུག་ཨོ་ཡ། ཤའུ་ཊི་ཨའུཊ་སྤྲད་ན་མ་ཤ་མ་ཟངས་དཀར་ནས་སླེབས་ཤག་ལས་ད་དེ་ལ། ཧལ་ཝ་ཟེར་ཤག་ཧལ་ཝ་ཟེར་བ། ཧང་སང་ཡ་རེད་ད། བྱ་ཆུ་རང་གྲོགས་མོ་མང་ཙམ་ཁྱེར་ཤོག་ལ་ནེག་སི་ཊའིམ། འོ་ད་མོ་རང་རང་རེད་ཤག་ད་ང་ཚོ་ནང་ག་ཅིག་ཀིང་ལབ་ན་རེད། ཀོ་ལི་ལབ་ན་རེད། བི་རཱཊ་ལབ་ན་རེད། ཨའི་ཁ་སང་ང་ཚོ་ཡ་གི་ཨམ་བི་ཀོ་འགྲོ་སོང་ཡ། ཨ་ནི་ངས་ལ་སི་ཊི་ལབ་མ་ཟེར། ཡང་ཚོ་ཨའི་ཕོན་སི་ཊོར་ལ་འགྲོ་ཡིན། 16་Pro Max། ད་ངས་ཉོས་ཉོས་མེད་ནང་ལེན་ལབ་འོ་ལབ་སོང་། ང་ད་གཉིད་ཤོར་སོང་། ཨ་ནི་དེ་རིང་ང་ལབ་ཤོག་ལ་ད། ངས་ཨའི་ཕོན་16་Pro Max ཉོས་ཉོས་མེད། དེ་ལྟར་བ་ངས་ཉོ་གོ་ཉོ་གོ་ཉོ་གོ་བསམ་ཟེར་ར། ཡིན་ན་བ་ཇེཊ་མི་འདུག་ཡོ། ཨ་ནི་སེམས་པ་ཞེ་པོ་སྐྱོ་སོང་ཡོ། ན་གི་ད་ལག་པ་ཐུག་ཡིན་ཡོ། བྱམས་པོ་བྱེད་ཡིན་ཡོ། པེ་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 ཧང་སང་ཡ་བྱེད་ཡིན་ཡོ། ཡིན་ན་ཡང་ད་ཨོལ་རེ་ཌི་ང་ལ་14་Pro Max ཡོད་ར། 16་Pro Max པེ་ཤ་རྒྱག་དགོས་ན་འབུམ་གཅིག་དང་སྟོང་ཕྲག་40སྐོར་དུ་ཡོད། ད་ངས་ཀིཌ་ནི་རེད་འོ་བསམ་སོང་། ཀིཌ་ནི་རེད་ན་ནི་ཀིཌ་ནི་ངས་ཀྱི་ཝེ་ལུ་ཞེ་དྲག་མི་འདུག་ལ་ཀིཌ་ནི་སྟོང་ཕྲག་50མ་ཞིག་རག་ས་མ་རེད། ད་འདོད་ལོན་ག་འགྲོ་ཡ་རེད་ཤག་ང་ཉོ་ཡ་རག་མ་སོང་། ཉོ་ཐུབ་མ་སོང་། ང་རང་ཨོ་ཀཏ་སེ་བར་རེད་ཤག་ཧེ་ལོ་གའི་སི། ད་མེན་པར་ལ་ཡོད་ལམ་ཁ་གང་ནས་ཕྱིར་བ་བ་ལྟ་ཡི་དེ་ར་མི་ཅེས་མཐོང་ཡ་མི་འདུག་ཆོག་རེད། ཡིན་ནའི་हम दो भाई यहाँ पे रुके हुए हैं। ད་ང་ཚོ་ཁ་ཟས་སླེབས་ཡོད་རེད་ཡ། ལོ་གསར་ཆེད་དུ་ཡ། ཁ་ཟས་དགོས་འདུག་ཡ། ཁ་ཟས་ད་ལྟ་ཅོ་པ་སི་ཊོན་ཊུ་བཟོས་ཡོད་ས་ཨའི་ཐིང་ར། ཀེམ་དྲུག་པ་ཅོ་པ་སི་ཊོན་ཊུ། ད་ལྟ་ངས་ཁ་ཟས་སླེབས་ར། ཁ་ཟས་རང་ཚོར་སྟོན་འོ་ར། མེན་པར་ལ་ད་ཀིའུ་འདུག་ཡ་དེ། ལམ་ཁ་སུམ་མདོ་ལ་ཨེ་འདྲས་བཞིན་བསྡད་དེ་ད་ར། ཏོ་ཕིར་གོ་ལོ་ག་རེད་ད་ར། ཨ་ནི་ང་ཚོ་གཞན་པ་ས་ཆ་ག་བ་ཨེ་འདྲས་བསྡད་ཐུབ་རེད་ད། གཞིས་ཆགས་ལ་ད་སོ་སོ अपना अपना गाँव है भाई, एंजॉय करके बैठेंगे। ཧོ་དེ་ལས་དེ་ཁ་ཟས་རྒྱུ་མ་རེད། ཨ་ཀི། ཞེས་མིང་མ་ལ། དངོས་གནས་ཁོ་ར་བཀའ་དྲིན་ཆེ་མིང་མ་ལ། ཁ་ཟས་ལེན་ག་འགྲོ་ཡིན་ད་ར། མིང་མ་ལ་རྒྱུ་མ་རྒྱག་ནི་ལས་ཤི་ག་ཅི་ན། ངའི་པཱ་ལགས་ཀྱིས་ཨོ་ཌར་བྱས་ཡོད་ཟེར་ཨའི་ཐིང་ཡོ། འོ་ཅི་ཉི་མ་ཉིན་གང་འགྲོ་ཅི་ད། མིང་མ་ལགས་ཀྱིས་ད་རྒྱུ་མ་ ཀྱང་འདི་དེ་ཡིན་ལ་སོ། ཨ་ནི་འདི་རྒྱུ་མ་དེ་དགོང་དག་བཟོས་རེད། भाई, मेन पार्ट में सब कुछ मिलता है भाई, मेन पार्ट में सब कुछ ར་བཟང་པོ། ད་ད་ད་ཧ་ཡིན་ཡོ་ཁ་ཟས་རག་མ་སོང་རྒྱུ་མ་རག་སོང་ཡ། ཏེས་ཅིག་སྒུག་ར་ཡ་ཁ་ཟས་ལིག་ར་ཡ། མིག་མ་ལ་ག་འདྲ་ཏོག་ཙམ་ག་རི་གང་ལེ་འདི། ཨོ་ཧོ། ད་ལིག་འདུག་ལེ་ཨ་ཅེ་དེ་གོན། ཅོ་པ་སི་ཊུ་ཌི་ཡོ་ལིག་འདུག་ལེ་ཡི་གེ་པིག་ཨབ་སྐོར་ཁྱེར་དངོས་གནས་ཁོ་ར་མྱང་རེད་ལེ་ཚང་མ་ལ་ཁ་ཟས་བཀྲམ་གི་བཀྲམ་གི་ཨ། ལོ་གསར་ཁ་ཅིག་ཁ་ཟས་ལེ་སོ་ལེ། ཁ་ཟས་ང་ལེ། ལོ་གསར་ཁ་ཟས་དག་དག་ལོ་ལེ་སོ་དེ་རིང་། བག་ས་ནང་འདི། བག་ས་པར་བཙོང་ཚར་རྒྱ་ལ། वो खरीदने जाएगा। रुको, रुको। हाँ। समझ जाओ, लेना हो यो मत। ལེ་ལོ་ཡོད་མ་རེད་ལེ། དེ་ཅོ་པ་སི་ཊུ་ཌི་ཡོ་ན་ཁིང་མ་རེད་ལེ། ཨ་མ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བྱས། གཅིག་བྱས། གཅིག་བྱས། གཉིས་བྱས། ག་འདྲ་འོ་འདུག་ཨ་ཕའི་རང་ལ་ཚོང་འདུག་ས་ལེ་རྒྱལ་རྒྱལ་བྱས། ཅོ་པ་སི་ཆུ་བཏུང་དང་། ད་ཁ་ཟས་དེ་བས་སྐད་ག་དོན་ཆུ་སྤྲད་ངེས་ཁྱོད། ཨོ་ད་འདི་ད་འདི་ད། ད་ཧ་གོ་གོ་རོ། རེད་རེད། དམག་མི་སེང་ཧ་གོ། རེད་དངོས་གནས་དོ་སྟི་རེད་ད། དོ་སྟི། འདི་ཅེ་པ་ཀ་ར་གི་རྒྱོ་ཡོང་འདུག་ཆ་ཡོང་ཁྱེད་རང་པ་ཀ་ར། འདི་ག་རེད། ཡར་ག་གཉིས་ཡོད་ར་རེད། རེད་ཨ་ནི། ག་རེ། ཁང་པ་ཚོ་རྙིང་པ་རེད་སི་ཊྲག་ཅར་རེད་ཞིང་ཁ་སྐྱིད་པོ་དེ་བས་སྙིང་རྗེ་རེད། འོ་དེ་གཅིག་གི་གར་ཌེན་ཀེ་ཧྥེ། Guys, Karma Resort, Karma ག་རེ། Karma House and Restaurant ཀེམ་ཉི་ཝར་སླེབས་དུས། Vibes amazing རེད་ཤག་ཨ་ནི་first time try བྱེད་ག་སླེབས་ཡིན་ད་ཚོ་ཡོ། After long time རོ། ཉི་མ་ད་སླེབས་ད་སླེབས་མྱོང་ཡོ། French fries ཟ་ག་ཡོ། ཡིན་ན་ཡང་། After one year རོ། ཡང་ང་ཚོ་དེ་ལ་ག་རེ་ཟ་ག་སླེབས་རེད། French fries and chicken pokora ཟ་ག་སླེབས་རེད། Vibes check བྱེད། Vibes། བསྟན་འཛིན་ལགས། ང་བསྟན་འཛིན་མ་རེད་ད་གདོན་འདྲེ་གདོན་འདྲེ། ང་གདོན་འདྲེ་རེད་གདོན་འདྲེ། བསྟན་འཛིན་ལགས། སྙིང་རྗེ་འདི་ག་ འདྲེ་སྟག་མོ་ཁོ་འདི་ག་རེ་ཁོ་ཡི་འདུག་འདྲེ་སྟག་མོ། མིང་ཁོས་དུས་ཡར་འདྲེ་སྟག་མོ། བྱང་ཆུབ་ལྷུན་གྲུབ་ལ་ཡིན་ཟེར། བསྟན་འཛིན་ལ་ཡིན་འདུག་ད། འདྲེ་སྟག་མོ་ཁོ། ཆུང་མ་ང་ཚོའི་བ་རི་ལི་རེད་ད། མི་དྲུག་ཆ་དྲུག་རེད་ད། ད་འདི་འདི་རེད་ད། ཁ་ལག་མགྱོགས་སླེབས་ན་འགྲིག་ས་རེད། ཨོ་ཧོ། ཀོ་ཕི། Karma Resort. Cheers, Karma Resort. Cheers to Karma Resort. Cheers, cheers, everybody, cheers. Have a sound coffee. Oh my goodness. This is not a Yep. Review དངོས་གནས་རེད་ད། གཙང་མ་གཙང་ཉ། ཨ་མེ་རི་ཀ་ནོ་འདི་ཡོ། ཨ་མེ་རི་ཀ་ནོ་རེད་དེ། མ་རེད། ཨོ་ཅིང་གམ་མེན་པར་ཚོ་ཧན་ཏེ་འདུག་ད་ཁྱེད་རང་སླེབས་ནས། སྐྱིད་པོ་བྱུང་ཟེར། ཡང་ད་ཨིན་ཊྲོ་ཌག་ཤན་སྤྲད་པ་ན་བྱང་ཆུབ་ཀྱི་གྲོགས་མོ་རེད། ལ་དྭགས་ཛཱ་སྐར་ནས་རེད། And བྱང་ཆུབ། ཨ་ནི་ཁྱོད་ཀྱི་གྲོགས་མོ་ག་དུས་ཆགས་རེད་ད། ལོ་ག་ཚོད་སྔོན་ལ། ལོ་ག་ཚོད་གྲོགས་པོ། 1930ནས་ལ། 1930ནས་གཅིག་ཆགས་ས། ཨ་ནི་འདི་ལ་ད། མེན་པར་ག་འདྲས་འདུག་ཛཱ་སྐར་བརྩིས་ན། ཨོ་མ་སྐྱིད་པོ་འདུག་སྐྱིད་པོ་འདུག་དེ། ཕོ་གསར་དངོས་གནས་འོ་ལྟ་འགྲོ་ཞིག་འདུག How are you? Rajesh. Rajesh དེ། Oh my goodness, Rajesh the great. མི་ཚོ་པ་ཧ་རི་མེ་གི་རེད་མ་རེད་ད། པ་ཧ་རི་མེ་གི། ཆ་ཏིས་གར། ཆ་ཏིས་གར་ཡ་མེ་གི། ད་ཡ། དེ་ངས་དེ་ལ་ཏིས་ཊྲའི་བྱེད་བཅུག 50 རུ་པེ་ཀ་ཊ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 ། ཧེ་ལོ་རྣམ་པ་ཚོ། ཨ་ནི་ད་ལྟ་རུམ་ལ་སླེབས་ཚར་ཡིན། ཨ་ནི་ང་ཚོ་རྨོ་མོ་ང་ཚོ་དེ་ཊའིམ་པཱས་བྱེད་བསྡད་དེ་ཡོད། ཨ་ཕ་སླེབས་སོང་དེ། ཨ་ནི་ཨ་ཕ་ང་ཚོ་གོ་པལ་འགྲོ་ཡ་རེད་ཤག་ཨ་ནི་ང་ནི་མེན་པར་སླེབས་བྱས་བི་ཌིའོ་གང་མ་ཐུབ་ཐུབ་མང་པོ་བཟོ་ཡ་ཐབས་ཤེས་བྱེད་དེ་ཡོད། རང་ཚོ་རྒྱབ་སྐྱོར་གནང་བ་ཡིན་ན་ད་དུང་ཀོན་ཊི་ནིའུ་བཟོ་ཡ་ཡིན་ར། ད་ང་ད་ལྟ་ཧབ་ཏ་གཅིག་གཉིས་ལྷག་ཡོད་ར། ཨ་ནི་འོན་ཀྱང་ར་ནི་ང་རང་ཚོ་ཡང་ལས་ཀ་བྱེད་ས་ཡང་མ་ན་ལི་རང་ལོག་འགྲོ་ཡ་ཡིན། རང་ཚོ་ཚང་མ་མུ་མཐུད་སཔོར་ཊི་གནང་རོགས་གྱིས། Thank you so much for supporting Roaming Gems.